ལྷན་རྒྱས་རྣམ་པ་ཚོ་ལ་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ཐོག་མ་དེ་ལ། ངའི་མིང་ལ་ངག་དབང་དར་རྒྱས། ཡུ་ཊུབ་གི་མིང་Tibet NYND། ད་ད་རིང་དེ་ང་ནིའུ་ཡོག་ཨབ་སི་ཊེཊ་ལ་ཡོད་པའི་དཔལ་ལྡན་ས་སྐྱ་པའི་མ་དགོན་བརྩེ་ཆེན་ཀུན་ཁྱབ་གླིང་དུ་བྱས་ནས་བཅར་བསྡད་ཡོད་རེད། དེ་རིང་ཙམ་མ་ཡིན་པར་ད་ཁ་སང་ཉི་མ་ཁ་ཤས་ཀྱི་རིང་ལ་དུ་ཞིག་བཅར་བ་ཡིན། དེ་ནས་བཅར་དགོས་པའི་དོན་དག་དེ། མེ་ཏོག་གང་ལ་ཕོག་པའི་ལྷག་དཀར་བདག་ཅག་རྣམས་ཀྱི་སྐྱབས་མགོན་གོང་མ་ཁྲི་ཆེན་རྡོ་རྗེ་འཆང་ཆེན་པོ་མཆོག་དྲིན་ཅན་གྱི་རྩ་བའི་བླ་མ་དེ་ལ་ཞབས་སོར་འཁོད་ཡོད་པ་རེད། འཁོད་པ་གཞིར་བཟུང་གིས་ཨ་ནི་རིན་པོ་ཆེ་གི་ད་ལྟའི་ལོ་རྒྱུས་རྙིང་པ་དེ་ཆ་ཚང་ཞུ་ཐུབ་ས་མ་རེད། དུས་ཚོད་མ་འདང་བའི་རྐྱེན་བྱས་ངས་ཞུ་ཤེས་ས་ཡང་མ་རེད། ཡིན་ན་ཡང་བོད་ལ་སྔོན་མ་བྱུང་བཞིན་པའི་ཨ་པམ་གཏེར་ཆེན་རིན་པོ་ཆེ། དེ་འདྲའི་གུ་རུ་རིན་པོ་ཆེའི་རྣམ་འཕྲུལ་བྱུང་བཞིན་པ་དེ་འདྲའི་ཅིག་བླ་མ་ཅིག་གི་གཏེར་ནས་བཏོན་བཞིན་པའི་གཏེར་དབང་དང་ཨ་པམ་གཏེར་ཆོས་ཟེར་གཏེར་དབང་གཏེར་ལུང་། འོ་ད་དེ་འདྲའི་ཅིག་གི་དེ་ལ་རིན་པོ་ཆེ་གིས་དབང་གནང་གི་ཡོད་རེད། སྔ་དྲོ་དེ་ལ། ཨ་ནི་ཉིན་གུང་རྒྱབ་དེ་ལ་ཁྲི་འཛིན་42པ་མཆོག་གིས་ཨ་ནི་ལུང་གནང་གི་ཡོད་རེད། དེ་ཡིན་དུས་ད་དབང་དེ་ཧ་ལམ་གྲུབ་རན་བསྡད་ཡོད་རེད། སང་ཉིན་གཟའ་ཉི་མ་དེ་ལ་ཉིན་མཐའ་མ་དེ་ཆགས་ཀྱི་ཡོད་རེད། ཨ་ནི་གཟའ་ཉི་མ་དེ་ལ་དབང་ཞུ་མཁན་ཚང་མ་གིས་རིན་པོ་ཆེ་སྐུ་ཚེ་ཞབས་པད་བརྟན་ཡག་དང་མཛད་འཕྲིན་རྒྱས་ཡག་གི་ཆེད་དུ་ལ། ཨ་ནི་བརྟན་བཞུགས་གཟབ་རྒྱས་ཅིག་ཕུལ་ཡ་རེད་ཤག་དེ་ཡིན་དུས་ད་ད་རིང་གཟའ་པ་སངས་ནས་རིན་པོ་ཆེ་གོང་མ་ཁྲི་ཆེན་རྡོ་རྗེ་འཆང་ཆེན་པོ་མཆོག་གི་བླ་གཟའ་གི་ཉིན་མོ་རེད་བ། ཨ་ནི་དེ་གི་དེ་རིང་ནས་བཟུང་ནས་བྱས་ནས་ཨ་ནི་རིན་པོ་ཆེ་གི་བརྟན་བཞུགས་འདི་སྒྲུབ་གནང་གི་འདུག་དེ་ནས་སང་ཉིན་གཟའ་སྤེན་པ་ལ་སྒྲུབ་ཡ་རེད་ཤག་གཟའ་ཉི་མ་ལ་དེ་ནས་བརྟན་བཞུགས་མཐའ་མ་དེ་སྒྲུབ་བྱས་ནས་དེ་ནས་རིན་པོ་ཆེ་ལ་བརྟན་བཞུགས་དུ་བཅར་གནང་ཡ་རེད་འདུག་མཉམ་དུ་ལ་དེ་ནས་སང་ཉིན་ནམ་རྒྱུན་དང་གཅིག་པ་མཇལ་ཁ་ཡོང་མཁན་ཡོད་ན་ཆུ་ཚོད་11ནས་12ཀྱི་བར་དུ་ལ་རིན་པོ་ཆེ་མཇལ་ཁ་རེད་ཤག་ཨ་ནི་ཞོགས་ཀའི་ཆུ་ཚོད་8པ་ལ་ཕེབས་ཐུབ་པ་ཡིན་ན་ཞོགས་ཀའི་གི་དབང་ཞུ་ཡ་དེ་ཡང་གོ་སྐབས་རག་གི་འདུག་དེ་ཞུ་འདོད་བྱུང་སོང་། ཨ་ནི་གཟའ་ཉི་མ་ལ་བརྟན་བཞུགས་ཀྱི་མཉམ་དུ་ལ་ཚེ་དབང་ཡང་གནང་ཡ་རེད་ཤག་ཨ་ནི་མི་མང་རྣམ་པ་ཚོ་ཅིག་ཕན་ཐོགས་པའི་རེ་བ་ཐོག་ནས་ངས་འདི་ཁྱབ་བསྒྲགས་བྱེད་ཀྱི་ཡོད། དེ་ནས་སང་ཉིན་ད་ང་ཚོ་ནིའུ་ཡོག་ནིའུ་ཇར་སི་ལ་གནས་སྡོད་བྱེད་མཁན་བོད་རིགས་སྤུན་ཟླ་དང་ཧི་མ་ལ་ཡ་ཚང་མ་གི་མཁྱེན་གསལ་ལྟར། ནིའུ་ཡོག་ས་སྐྱ་རྩེ་ཆེན་ཚོགས་པ་གི་གུ་རུ་འབུམ་ཚོགས་དེ་ཚེས་པ་10ལ་འཁེལ་གྱི་ཡོད་རེད་བ། ས་ག་ཟླ་བའི་ཚེས་པ་10དང་བོད་རིགས་སྤྱི་མཐུན་ཚོགས་པའི་ཚོགས་ཁང་ཕུན་ཚོགས་སྡེ་བཞི་ཐོག་ཁ་དང་འོག་གཉིས་ཀ་ལ་འདུག་བྱས་ནས་ཁང་པ་གླས་ནས་ཨ་ནི་ཞོགས་ཀའི་ཆུ་ཚོད་7པ་ནས་གུ་རུ་འབུམ་ཚོགས་ཚོགས་གནང་ཡ་རིན་པོ་ཆེ་རྣམ་པ་དབུ་བཞུགས་ཀྱི་ཐོག་ལ། ཨ་ནི་མ་ཚད་པའི་སྔ་དྲོ་རང་ལ་ཨ་ནི་རིན་པོ་ཆེ་ཚེ་དབང་དེ་སྔ་དྲོ་རང་གནང་ཡ་རེད་འདུག་དེ་ཡིན་དུས་དེ་རྣམ་པ་ཚོ་དེ་ཐུགས་ལ་བཞག་རོགས་བྱེད། ཉིན་གུང་རྒྱབ་དེ་ལ་ད་ལོ་ཏོག་ཙམ་མ་འདྲ་བ་ཆགས་དགོས་ཡ་རྒྱུ་མཚན་དེ། ནིའུ་ཡོག་ས་སྐྱ་རྩེ་ཆེན་ཚོགས་པ་བཙུགས་ནས་ད་ལོ་20། དངོས་གནས་བྱས་པ་ན་26ཆགས་ཡོད་རེད་དེ། ན་ནིང་རིན་པོ་ཆེ་ཕེབས་ཐུབ་ཀྱི་མེད་ཙང་ཨ་ནི་ད་ལོ་ཕེབས་པ་ལ་བརྟེན་ནས་ད་རེས་ང་ཚོ་ལོ་25གི་འཁོར་བའི་རྟེན་འབྲེལ་དུ་བྱས་ནས་གཟབ་རྒྱས་དེ་ད་ད་ལོ་གུ་རུ་འབུམ་ཚོགས་ཀྱི་ཚེས་པ་10གི་ཉིན་མོ་ད་ག་རང་ཕྱི་དྲོ་ཆུ་ཚོད་2པ་ནས་དགོང་དག་ཆུ་ཚོད་6པ་བར་དུ་ལ་འདུག་བྱས་ནས་གྲ་སྒྲིག་གནང་ཤག་ནིའུ་ཡོག་ས་སྐྱ་རྩེ་ཆེན་ཚོགས་པའི་རྒྱུན་ལས་རྣམ་པ་ཚོ་གིས། ཨ་ནི་དེ་ཡིན་དུས་ག་ནས་དེ་ལ་དཔོན་རིགས་རྣམ་པ་ཚོ་དང་ལས་བྱེད་ད་ཅིག་དགེ་འདུན་པ་དང་རིན་པོ་ཆེ་ད་ཁོང་རྣམ་པ་ཚང་མ་གིས་ཅིག་དགའ་དགའ་སྤྲོ་སྤྲོ་གི་ཐོག་ནས་དེ་ནི་གཏམ་བཤད་དང་གསུང་བཤད་དང་ཨ་ནི་ཞལ་ལག་དང་གསོལ་ཇ་དང་ད་འདྲ་མི་འདྲ་གྲ་རྒྱས་པོ་གཞས་སྣ་འཁྲབ་སྟོན་ལ་སོགས་པ་དེ་འདྲ་ཡོད་ས་རེད། ཨ་ནི་མི་མང་རྣམ་པ་ཚོ་ཕེབས་ཐུབ་ཀྱི་ཡོད་པ་ཡིན་ན་ཕེབས་པ་ཡིན་ན་ཡག་པོ་ཡོད་ས་རེད་ཞུ་ཡ་ཡིན། གོ་སྐབས་རེད་བ། དེ་བྱས་ཨ་ནི་ས་ག་ཟླ་བའི་ཚེས་པ་11གི་ཉིན་མོ་དེ་ལ་ཨ་ནི་གོང་མ་རིན་པོ་ཆེ་གིས་བཙུགས་བཞག་པའི་ཚོགས་པ་དེ་གི་ཚོགས་ཁང་ཅིག་ད་ན་ནིང་ལོ་ཁ་ཤས་ཅིག་ནས་ཉོ་ཐུབ་པ་རེད་བ། ང་ཚོ་གི་ཚོགས་ཁང་དེ། དེ་ད་ལྟ་ང་ཚོ་བྷྲོ་ཌ་ཝེ་དང་63rd་གི་སི་ཊི་རི་ཊི་སྒང་ལ་ཇེག་སན་ཧའི་གི་ཐག་ཉེ་བོ་དེ་ལ་ཡོད་རེད་བ། ཨ་ནི་དེ་ཡིན་དུས་ག་ནས་དེ་ག་རང་གི་ལམ་དེ་63rd་སི་ཊི་རི་ཊི་ཟེར་ཡ་དེ་ལ་ཨ་ནི་ང་རང་ཚོ་རྩེ་ཆེན་ཚོགས་པ་གི་རྒྱུན་ལས་ཟུར་པ་ཚོ་ཟེར་དགོས་རེད་པ། ད་སྔས་མ་ང་རང་སྐབས་ལ་ཨ་ནི་སི་ཊི་ལ་ཡ་སྙན་ཞུ་ཕུལ་བྱས་ནས་ཨ་ནི་སི་ཊི་རི་ཊི་གི་མིང་དེ་ཨ་ནི་ཐོབ་པ་རེད། དེ་ཐོབ་ཡོང་དུས་ག་ནས་ད་ད་རིང་དེ་ལ་ཚེས་པ་11གི་ཞོགས་ཀའི་ཆུ་ཚོད་10པ་ནས་ཉིན་གུང་ཆུ་ཚོད་12བར་དུ་ལ་ཆུ་ཚོད་2རིང་ལ་དེ་ནས་ལམ་གྱི་ཨོ་པ་ནིང་སེ་རི་མོ་ནི་ཟེར་ན་འདྲ་མཛད་རིམ་མཛད་སྒོ་དེ་འདུག་སེ་ཆགས་ཀྱི་འདུག་དེ་ལ་ཡང་དཔོན་རིགས་དང་ཨ་ནི་མི་མང་གང་མང་མང་ཅིག་འདུ་འཛོམས་བྱེད་ཐུབ་པའི་ཨ་ནི་ཆེད་དུ་ལ་ད་དེ་ངས་གསལ་བསྒྲགས་འདུག་སེ་ནས་ཕུལ་བསྡད་ཀྱི་ཡོད། དེ་ཡིན་དུས་ད་ང་རང་ཚོའི་གི་བོད་པའི་གི་མིང་ཟེར་དགོས་རེད། བོད་པའི་གི་དེ་འདྲའི་ཨ་མི་རི་ཀ་ལ་ག་ཚད་ཀྱི་ད་ ད་དེ་འཛམ་བུ་གླིང་གི་ས་ལྟེ་བ་དེ་ཆགས་བསྡད་དུས་རྒྱལ་ཁབ་ལྟེ་བ་དེ་ཆགས་བསྡད་དུས་ཨ་ནི་ཁྱབ་བསྒྲགས་དང་དེ་འདྲས་བྱུང་བ་ཡིན་ན་ང་རང་ཚོ་བོད་པ་སྤྱི་ལ་ཕན་ཡ་དང་མ་འོངས་ཀྱི་བདེན་མཐའ་གསལ་ཡ་དང་བླ་མ་གི་དགོངས་པ་སྒྲུབ་ཐུབ་ཡ་དང་ད་དེ་འདྲས་ཀྱི་དགོས་པ་རྒྱུ་མཚན་མང་པོ་ཅིག་ལ་བརྟེན་ནས་ད་དེ་འདྲས་ཞིག་བྱུང་བ་རེད། དེ་ཡིན་དུས་དེ་རྣམ་པ་ཚོ་གི་རྒྱབ་སྐྱོར་གནང་ག་ལ་གང་མང་མང་ཕེབས་ཐུབ་པ་ལ་ཨ་ནི་ངས་ཀྱི་ཁྱབ་བསྒྲགས་བྱེད་བསྡད་ཀྱི་ཡོད། ཨ་ནི་ཐུགས་རྗེ་ཆེ་ཚང་མ་ལ། ད་རིང་གི་ཁྱབ་བསྒྲགས་དེ་ད་ག་རང་ཡིན། ཨ་ནི་ཡང་བསྐྱར་ཅིག་ཞུ་ཡ་ལ། སང་ཉིན་གཟའ་སྤེན་པ་ལ་མཇལ་ཁ་བཅར་མཁན་ཡོད་ན་མཇལ་ཁ་འདུག་ཨ་ནི་མ་ཚད་པའི་གཟའ་ཉི་མ་ལ་ཡང་དབང་དང་ཨ་ནི་རིན་པོ་ཆེ་མཇལ་ཁ་དང་ཚང་མ་རག་གི་ཡོད་དུས་ཨ་ནི་ཕེབས་ཐུབ་མཁན་ཡོད་ན་གང་མང་མང་ཕེབས་རོགས་གྱིས། ཨ་ནི་ཕེབས་མ་ཐུབ་པའི་ཕྱག་ལས་ཡོད་མཁན་ཚོ་ཡིན་ན་ཨ་ནི་གསོལ་བ་སྨོན་ལམ་བཏབ་པ་ཡིན་ན་དད་པ་ཅན་ལ་པད་འབྱུང་མགོན་ཉ་ཡོད་ཟེར་གསུངས་པ་བཞིན་དུ་ཁོང་ནི་ཨོ་རྒྱན་རིན་པོ་ཆེ་པདྨ་འབྱུང་གནས་སྐུ་གསུང་ཐུགས་ཀྱི་སྤྲུལ་པ་ཡ་མ་བྲལ་བ་ཡིན་དུས་ཨ་ནི་རྣམ་པ་ཚོ་ལ་དད་པ་ད་ག་རང་གི་ཐོག་ནས་བྱིན་རླབས་འདི་ཏན་ཏན་ཐོབ་ཀྱི་རེད་ཞུ་ཡ་ཡིན། ཨ་ནི་ཐུགས་རྗེ་ཆེ། ལགས་སོ་བཀའ་དྲིན་ཆེ། ཨ་ནི་མ་ཚད་པའི་འདི་བརྙན་ཐུང་དེ་བརྒྱུད་སྐུར་ག་ཚད་མང་པོ་ཞིག་གནང་ཐུབ་པ་ཡིན་ན་མི་མང་པོ་ཞིག་ལ་ཕན་ཐོགས་འགྲོ་གི་རེད་པ། འོ་དེ་ཞུ་འདོད་བྱུང་སོང་། མཐའ་མའི་མཐའ་སྡོམ་དེ་ལ་དེ་ནི་བཱའི་བཱའི། ཐུགས་རྗེ་ཆེ་གནང་།